གང་ཞིག་ཟེར་ཞིང་གསུངས་པ་ཡི་མཆན་དང་མཐུན་པར་གནང་ནས། དགེ་བ་རྟེན་ཅིང་འབྲེལ་བར་འབྱུང་ཟེར་ཞིང་གསུངས་པ་དེ་འདྲ་འདུག་ལྷ་དང་བཅས་པའི་འགྲོ་བ་ཡིན་ཞིང་མ་འདྲེས་པའི། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། སྐྱབས་རྗེ་གླིང་མཆོག་སྤྲུལ་མཆོག་གིས་དབུས་པའི་རྒྱལ་སྲས་བླ་སྤྲུལ་མཁན་ལས་ཟུར་དཀར་འཇམ་དགེ་བའི་བཤེས་གཉེན་དུ་གཙོ་བའི་སྐྱབས་ཡུལ་དགེ་འདུན་གྱི་སྡེ། སྤྱོད་འཇུག་གི་བགྲོ་གླེང་ལ་ཆེད་དུ་ཕེབས་པའི་ཆེད་མཁས་རྣམ་པ། གྲྭ་ཚང་ནས་གོང་ས་སྐྱབས་མགོན་ཆེན་པོའི་སྐུའི་གོ་སྟོན་དང་སྟབས་བསྟུན་ནས། རྗེས་སུ་ཡི་རང་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རང་དེ་དབུ་འབྱེད་མཛད་སྒོའི་ནང་ལ་ཡ་བཀའ་མོལ་ཚིག་ཁ་ཤས་ཞུ་དགོས་རེད་ཟེར་ནས། ད་ཡིན་ན་ཡང་མཁས་པའི་བགྲོ་གླེང་གི་ཚོགས་འདུ་གཅིག་ལ་བཤད་གསུངས་པ་ཡིན་ཙང་། བརྗོད་དོན་རེ་ཟུང་ཅིག་ཞུ་ཡག་གི་འབད་རྩོལ་མ་བྱས་ན་མ་འཚམ་པ་རབ་ཅིག་རེད། དེ་ཡིན་ཙང་ད་ལྟ་སྤྱོད་འཇུག་ཆེན་པོའི་ཐོག་ལ་བགྲོ་གླེང་གནང་གི་ཡོད་ཡིན་ཙང་། འདི་དང་འབྲེལ་བའི་དོགས་གཅོད་དེ་གས་ཡོང་གི་མ་རེད་དེ། སྤྱི་དོན་རེ་ཟུང་ཅིག་དགོངས་པའི་དཔྱད་གཞིའི་ཆེད་དུ་ཞུ་ཡག་གི་འབད་རྩོལ་ཞུ་གི་ཡིན། ད་སྤྱིར་བཏང་ང་ཚོས་ཐོག་མར་ཆོས་ཁུངས་བཙུན་པར་བསྟན་པའི་མཛད་པ་པོའི་ཆེ་བ་ལབ་པ་ནང་བཞིན། ག་འདྲས་ཅིག་གཞུང་ག་འདྲས་ཅིག་བཤད་པ་ཡིན་ནའི་གཞུང་དེའི་མཛད་པ་པོ་དེ་སྐོར་ལ་ཕྲན་བུ་ཅིག་བཀའ་མོལ་གནང་ཡག་གི་ལམ་སྲོལ་ར་ཅིག་ཡོད་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་ད་གང་གའི་ཕྱིན་ཚར་རེད། ཞི་བ་ལྷ་གི་རྣམ་ཐར་ཡང་བྱས་ན་ཕྱི་ལོ་བརྒྱ་ཕྲག་བདུན་པའི་ནང་རེད། འཁྲུངས་ཡུལ་ནི་སོ་ར་ཤྲི་ཟེར་ཏེ་འདིར་སང་ཉིན་མ་ར་ཤྲི་དང་གུ་ཇ་རཱཏ་གཡས་གཡོན་ན་ཡོད་པ་དེ་འདྲ་ཅིག་རེད། ཡབ་རྒྱལ་པོ་རྒྱལ་པོའི་གོ་ཆའི་སྲས་རྒྱལ་སྲས་ཅིག་ཡིན་པ་རེད། ངེས་པར་འབྱུང་ནས་རབ་ཏུ་བྱུང་། ནཱ་ལེནྡྲ་ལ་སྦས་པའི་བརྟུལ་ཞུགས་ཞུགས། དེའི་རྗེས་ལ་སྤྱོད་འཇུག་གསུངས་པ་དེ། གསུངས་པའི་དུས་དེ། ཞི་བ་ལྷ་སྦས་པའི་བརྟུལ་ཞུགས་བྱས་ནས་སློབ་གཉེར་དང་འཆད་རྩོད་སོགས་གང་ཡང་མ་གནང་བ་ཡིན་ཙང་། ནཱ་ལེནྡྲའི་མཁས་པའི་ཚོགས་ནས་དབྱུང་དགོས་ས་རེད། དགེ་སློང་ཕ་མ་སུ་ཡིན་ནའི་སོ་སོ་བའི་མདོ་རང་སྐྱོར་ཡག་མ་གཏོགས་དེ་ལས་ཡག་ཆོས་བཤད་གཞན་པ་བྱེད་ཡ་མེད་པ་དེ་འདུལ་བའི་གཞུང་ནང་ལ་ཡོངས་གྲགས་རེད། གསོ་སྦྱོང་གི་མདོ་སྐྱོར་མཁན་རེ་མོས་བྱེད་ཡ་གི་ཡོད་མ་རེད། གཞུང་གི་སྦྱོར་བའི་ཆོ་ག་ལ་ཡ་ཉི་མ་གཅིག་གི་སྔོན་ལ་མཚན་ཐོག་ཐག་ཏུ་ཆོས་ཉན་ཞིག་བྱེད་པའི་ལམ་སྲོལ་འདོན་པར་གནང་བས་ཟེར་ནས་ཁ་ཐུག་དེ་ལ་ཡ་ཚུལ་ཁྲིམས་ཡང་དག་པར་ལྡན་པའི་མདོ་ཅིག་འདོན་ནས་ད་གིན་འགྲིག་པ་བྱས་པ་མ་གཏོགས་ཆོས་འཆད་ཉན་བྱེད་པའི་ལམ་སྲོལ་ཉམས་པ་རེད། དེ་ཡིན་ཙང་དེ་ཞི་བ་ལྷ་ལ་ཡ་ཀླན་ཀ་ཚུགས་ས་དེ་གསོ་སྦྱོང་གི་སྔོན་འགྲོའི་སྦྱོར་བའི་ཆོ་གའི་ཆོས་འཆད་ཉན་གྱི་རིགས་སུ་བབས་པ་བྱས། ཨ་ནི་དེའི་སྐབས་ལ་ཡ་ཞི་བ་ལྷས་སྔར་སྤྱོད་པ་ལ་འཇུག་པ་ཟེར་ཡ་དེ་རྩ་བ་ཁོ་རང་གི་ནང་ལས་བདག་གིས་བྱང་ཆུབ་སྤྱོད་པ་ལ་འཇུག་པ་རྣམ་པར་བརྩམས་པ་ཡིས། ད་དེ་སྡེབ་སྦྱོར་གྱི་དབང་གིས་ཡང་ཡིན་སྲིད་ཀྱི་རེད། ཡིན་ནའི་གང་ལྟར་བྱང་ཆུབ་སྤྱོད་པ་ལ་འཇུག་པ་ཟེར་ཡ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་རང་གི་མཚན་ཡིན་པ་དེ་ལེའུ་10པའི་ནང་ལ་གསལ་པོ་ཡོད་དེ་ངེས་སུ་རབ་ཅིག་རེད། ད་གཞུང་ཚད་ཀྱི་དབང་དུ་བྱས་པ་ཡིན་ན། ཤོ་ལོ་ཀ་900ལྷག་བྱས་པ་ཅིག་དང་ཤོ་ལོ་ཀ་1000བྱས་པ་ཅིག་ད་ཕལ་ཆེར་ད་ལྟ་བོད་སྐད་ནང་ཡོད་པ་དེ་བྱས་དེའི་གཞུང་ཚད་དེ་ཤོ་ལོ་ཀ་1000རང་གི་བཟོ་རབ་ཅིག་ཡོད་པ་ཅིག་རེད། དེ་ལ་ཆ་བཞག་ན་འགྲིག་ཡོད་རེད་བསམ་འདུག་དེ་ནས་བོད་ལ་འགྱུར་སྔ་བ་ཅིག་རེད། སྤྱིར་བཏང་བོད་ལ་བསྟན་པ་དར་མ་དར་སྐབས་ལ་ཡ་ཞི་བ་ལྷ་ཕེབས་པ་ཅིག་རེད། གཞུང་དེ་གསར་པ་རབ་ཅིག་རེད། དུས་རབས་བརྒྱ་ཕྲག་བརྒྱད་པའི་ནང་དེ་བ་ལས་དུས་ཡིན་ནའི། སྤྱོད་འཇུག་གི་འགྱུར་དང་པོ་དེ་ཀ་བོ་དཔལ་བརྩེགས་ཀྱིས་བསྒྱུར་གནང་བ་རེད། ཀ་བོ་དཔལ་བརྩེགས་ཀྱིས་བསྒྱུར་གནང་ཡིན་ཙང་ལོ་ཙཱ་བ་རྙིང་ཤོས་གྲངས་རེད། དེ་ཡིན་ཙང་གཞུང་ཐོག་མ་བསྒྱུར་བའི་གྲངས་ལ་བརྩི་གི་རེད། དེའི་རྗེས་ལ་ཡང་རིན་ཆེན་བཟང་པོས་རྒྱ་གར་མཁས་པ་བུདྡྷ་ཤྲཱི་མཉམ་དུ་དང་རྒྱ་གར་མཁས་པ་བུདྡྷ་ཤཱཀྱ་བློ་གྲོས་མཉམ་དུ་ལ་བསྒྱུར་བ་བྱས། རིན་ཆེན་བཟང་པོའི་འགྱུར་མི་འདྲ་བ་གཉིས་ཡོད་རེད། རྒྱ་གར་མཁས་པ་མི་འདྲ་བ་གཉིས་ལ་གཏུགས་པ་ཡིན་ཙང་དེ་རྒྱ་བོད་ལ་མི་འདྲ་བ་ཞིག་ཡོད་འདུག་གོ་རེད་བསམ་གྱི་འདུག་ད་ཡིན་ནའི་རས་བཟང་གི་འགྱུར་དང་བན་དེ་དཔལ་བརྩེགས་ཀྱི་འགྱུར་བྱས་ཏེ་དེ་རིང་སང་ཉིན་གྱི་ཡོད་པའི་བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་པ་དེ། རྗེས་སུ་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་བསྒྱུར་གནང་བ་དེ་གྲགས་ཆེ་བ་རབ་ཅིག་རེད། དེ་ཡིན་ཙང་ད་ལྟ་ཡོད་པ་དེ་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་ བསྒྱུར་བ་དེ་འགྱུར་ཕྱི་ཤོས་རེད་ལ་དེ་ད་བར་ཅིག་བརྩི་གནང་གི་ཡོད་རེད། དེ་ནི་ད་ག་ནང་བཞིན་གྱི་གཞུང་འདི་ལ་ཡང་འགྲེལ་པ་ཡོད་པའི་དབང་དུ་བྱས་པ་ཡིན་ན། རྒྱ་འགྲེལ་བོད་དུ་འགྱུར་བ་དང་ང་ཚོས་ཤེས་པ་དེ་ལ་10་ཡོད་རེད། རྒྱ་གར་གྱི་མཁན་པོ་སྣ་ཚོགས་ཀྱིས་བརྩམས་པའི་རྒྱ་འགྲེལ་མི་འདྲ་བ་10། དེ་ནང་ལ་ཤིང་སྐྱོང་བློ་གྲོས་ཀྱིས་བརྩམས་པ་དེ་གྲགས་ཆེ་ཤོས་རབ་ཅིག་རེད། དེ་ནས་ཀྲིཤྣ་ནག་པོ་ནི་གི་འགྲེལ་པ་རྒྱས་བསྡུས་གཉིས་ཡོད་རེད། དགེ་བའི་ལྷ་གིས་བརྩམས་པ་དང་། ད་ག་ནང་བཞིན་བཻ་རོ་ཙ་ན་ར་ཅི་ཏ་གིས་བརྩམས་པ་དང་། དེ་ནས་ཡང་ཤེས་རབ་ལེའུའི་འགྲེལ་པ་མཛད་བྱང་མེད་པ་དང་། བི་དྷུ་ཙནྡྲ་གིས་བརྩམས། བི་དྷུ་ཙནྡྲས་བརྩམས་པ་དེ་ཏོག་ཙམ་གྲགས་ཆེ་བ་རབ་ཅིག་རེད། ཆོས་ཀྱི་གསུངས་པའི་དོན་36་བསྡུས་པའི་དོན་བདུན་བཅས། དཔལ་མཉམ་མེད་ཇོ་བོ་ཆེན་པོས་མཛད་པའི་བཤད་པ་བཅས། ཡང་ཤེས་རབ་ལེའུ་དང་སྔོན་ལེའུའི་མཛད་པ་ལ་ཡང་དེ་མེད་པ་ཅིག་མཛད་བྱང་མེད་པ་ཅིག་རེད། ནི་གང་ལྟར་ང་ཚོའི་བོད་ཀྱི་བསྟན་འགྱུར་གྱི་ནང་ལ་རྒྱ་འགྲེལ་10་ཙམ་ཅིག་མཇལ་གྱི་ཡོད་རེད། དེ་ལས་གཞན་པའི་བོད་དུ་མ་འགྱུར་བའི་རྒྱ་འགྲེལ་ད་ལྟ་རྒྱ་གར་ལ་ཡང་རྙེད་པ་གསར་པ་དེ་འདྲ་གང་ཡོད་པའི་བཟོ་འདྲ་ཅིག་མི་འདུག་ད་བོད་ཀྱི་འགྲེལ་པ་ང་ཚོའི་མཚན་ཐོས་མྱོང་བ་དེ་33་ཙམ་ཅིག་ཡོད་རེད། ད་དེ་ནང་ལ་བོད་མཁས་པ་མང་ཆེ་བས་ཀུན་མཁྱེན་བུ་སྟོན་ནས་བཟུང་སྟེ་བུ་སྟོན་དང་། འཇམ་མགོན་ཙོང་ཁ་པ་ཆེན་པོའི་ཤེས་རབ་ལེའུ་གི་འགྲེལ་པ་དང་། དེ་ནས་རྒྱལ་ཚབ་རྗེ་གི་འགྲེལ་པ་ལ་སོགས་ཀྱི་ང་ཚོ་རྒྱལ་སྲས་སྟོན་པ་བཟང་པོ་དང་། རྗེ་བཙུན་བསོད་ནམས་རྩེ་མོ་དང་། ཀུན་མཁྱེན་པདྨ་དཀར་པོ་དང་། ཀུན་མཁྱེན་མཚོ་སྣ་བ་དང་། སྐྱོབ་པ་ཆོས་ཀྱི་སེང་གེ་ལ་སོགས་པའི་ད་བླ་མ་གོང་མ་མང་གྲགས་ཆེ་བ་མང་ཆེ་བ་ཅིག་གིས་འགྲེལ་པ་བརྩམས་གནང་ཡོད་རེད། ཡིན་ན་ཡང་དེ་ཚོའི་ནང་ནས་ད་ལྟའི་གནས་སྐབས་ལ་ཡང་ང་ཚོ་དགེ་ལུགས་པའི་ཕྱོགས་ལ་སྟབས་བདེ་ཤོས་དང་འགྲེལ་པ་རྒྱས་ཤོས་ར་བོ་རྒྱལ་ཚབ་ཀྱིས་མཛད་པའི་དར་ཊཱིཀ་དང་། དེ་ནས་ཐུབ་བསྟན་ཆོས་ཀྱི་གྲགས་པས་བརྩམས་པའི་ཐུབ་བསྟན་ཆོས་ཀྱི་གྲགས་པ་ཟེར་ཡ་དེ། བརྒྱ་ཕྲག་19་པའི་ནང་ལ་1820་རང་དེ་བ་ལ་འཁྲུངས་མཁན་ཅིག་རེད་ཤག་ཁམས་ཀྱི་བླ་མ་ཅིག་ཡིན་ས་རེད། གྲུབ་མཐའ་རིས་མེད་བྱས་གདན་ས་ལ་སློབ་གཉེར་གནང་། ཨ་ནི་ཡང་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་དང་། དཔལ་དགེ་སྤྲུལ་སྐུ་རྫ་དཔལ་དགེ་ལ་སོགས་པ་དེ་ཚོའི་སློབ་མ་བྱས་ནས་ཁོང་གིས་ད་འགྲེལ་པ་རྒྱས་ཤོས་རབ་ཅིག་རེད། ད་ལྟའི་གནས་སྐབས་ལ་འགྲེལ་པ་ཁུངས་ཐུབ་ཤོས་དང་ལས་བདེ་ཤོས་རབ་དེ་འདྲ་བྱས་ན། ཕལ་ཆེར་ཁོང་གིས་དེ་སྟབས་བདེ་པོ་ར་ཅིག་འདུག་ཚང་མས་ང་ཚོས་སྐྱབས་མགོན་རིན་པོ་ཆེ་གིས་དེ་མཉེས་པོ་གནང་གི་གནང་ཡ་ཞིག་འགྲེལ་པ་ཅིག་རེད། བྱས་ཙང་འགྲེལ་པ་33་ཟེར་ང་ཚོས་ཤེས་པ་ཅིག་ཡོད་དེ། ང་ཚོས་མ་ཤེས་པ་ལས་འགྲེལ་པ་མང་པོ་ཡོད་མདོག་ཁ་པོ་རེད། དེ་འདྲ་ཡིན་ཙང་བོད་གངས་ཅན་ལྗོངས་ལ་ཡ་སྤྱོད་འཇུག་ཆེན་པོ་དེ་ག་ཚོད་ཀྱི་དར་ཁྱབ་ཆེན་པོ་ཡིན་པ་དང་ཚང་མས་གུས་བཀུར་ཞུ་ཡ་ཅིག་ཡིན་པ་དེ་ཤེས་ཐུབ་ཡ་ཅིག་རེད། ད་གཞུང་འདི་རྩོམ་པའི་འགྲོས་ཀྱི་དབང་དུ་བྱས་པ་ཡིན་ན། རྒྱ་གར་ནང་ལ་ཡ་གཞུང་ལུགས་རྩོམ་པའི་སྐབས་ལ་ཡ་རྩོམ་པའི་འགྲོས་མི་འདྲ་བ་གཉིས་ཡོད་པ་རེད་ཅེས་ཡོངས་གྲགས་ཅིག་རེད། འདེགས་འགྱུར་ལྷུར་ལེན་པའི་སྒོ་ནས། དེ་ནས་གཞུང་མཛེས་པ་གཙོ་བོར་བྱས་ནས་བརྩམས་ཡ་གཅིག་དང་། ཕན་འདོགས་པ་ལྷུར་ལེན་པའི་སྒོ་ནས་སེམས་འདུལ་བ་གཙོ་བོར་བྱས་ནས་རྩོམ་པ་གཅིག་གཉིས་ཡོད་ཟེར་ཏེ། དེ་ལབ་ཡ་དེ་རྒྱ་འགྲེལ་གཅིག་གི་སྐད་ཆ་རེད། ངས་བཟོས་བཞག་པ་ཅིག་མ་རེད། རྒྱ་འགྲེལ་ནང་ལ་ཡ་སྤྱིར་བཏང་རྩོམ་འགྲོས་མི་འདྲ་བ་གཉིས། ད་ག་ནང་བཞིན་འདེགས་འགྱུར་ལྷུར་ལེན་ནས་གཞུང་མཛེས་པ་གཙོ་བོར་བྱས་པའི་གཞུང་དེ། མཚན་གཞི་འདྲ་བོ་བཞག་པའི་སྐབས་ལ་ཟླ་བ་གྲགས་པའི་གཞུང་ཅེས་བཞག་དགོས་རེད། དཔལ་ལྡན་ཟླ་བ་གྲགས་པ་ཞེ་དྲག་གི་སྙན་ངག་དེ་སྡེབ་སྦྱོར་ལ་མཁས་པ་ཡིན་ཙང་ཁོང་གི་གསུང་དེ་བྱས་ཏེ་གཞུང་ཆེན་པོ་ཅིག་ཡིན་པ་ཡིན་ནའི། དཔེར་ན། དབུ་མ་འཇུག་པ་ལྟ་བུ་ཡིན་ན། དཔེ་སྙན་ངག་གི་རྒྱན་ཀློག་བསྡད་པའི་བཟོ་འདྲ་ཅིག་ཡོད་རེད། གང་ཕྱིར་མཚན་ཉིད་བརྒྱ་པའི་ལོ་ཏོག་ཕུན་ཚོགས་འདི། ས་བོན་དག་ནི་སྤེལ་ལ་རྒྱུ་འབྲས་ཡིན། དེ་སྡེབ་སྦྱོར་གྱི་ཉམས་དང་འགྱུར་བ་དང་ཐམས་ཅད་ཡོད་པ་ཞིག་ད་མཛོད་རྩ་བ་བཟོ་འདྲ་ཡིན་ན་དེ་འདྲ་ཡོད་མ་རེད། ཁ་ཐུག་ཁ་ཐུག་ལ་དེ་ཟེར་རེད། ད་ལྟ་འདི་ཡི་ཕན་འདོགས་པ་ལྷུར་ལེན་པའི་སེམས་འདུལ་བ་གཙོར་བྱས་ནས་བརྩམས་པ། ད་དེའི་སྒྲུབ་བྱེད་ལ་ཡ། སྡེབ་སྦྱོར་མཁས་པའང་བདག་ལ་ཡུལ་མིན་ཏེ་ཟེར་དྲངས་པ་རེད་དེ། དངོས་གནས་བྱས་པ་ཡིན་ན། ཞི་བ་ལྷ་ཡང་སྡེབ་སྦྱོར་ལ་དོ་སྣང་ཁྱོན་ནས་མ་གནང་བ་དང་། སྡེབ་སྦྱོར་མེད་པའི་དྲག་པོ་ཞེ་པོ་ཅིག་མ་རེད་བསམ་གྱི་འདུག་སྤྱོད་འཇུག་དེ་སྙན་ངག་གི་འགྲོས་དང་མཐུན་པ། ཆུ་བོ་རབ་མེད་རྦ་དང་བྲལ་ན་བྱིང་བ་དང་། ཧྲིལ་བུམ་ཞིག་ཅིང་རུས་གོང་མུ་ཏིག་ཀུན་ལྡན་དུ། བདག་གི་དགེ་བའི་སྟོབས་ཀྱིས་ལྷ་ཡི་ལུས་རྟེན་ལྷ་མི་རྣམས་དང་ལྷན་ཅིག་ལྷ་མོ་རྣམས་ལྷན་ཅིག་འབབ་གནས་ཤོག་ཟེར་ཡག་ཟེར་རབ་དེ་ཚོ། ད་རྒྱ་གར་སྐད་ལ་ལེ་ཟེར་གི་རེད། དབྱངས་ཀྱིས་བསྙད་པའི་སྡེ་ནང་ལ་ཡ་དེ་མ་ཀློག་པའི་སྐབས་ལ་ཉམས་སྟོན་ཡ་རུ་བྱོས་ར་བ་ད་སྟོན་བདེ་པོ་བྱས་ནས། འདི་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ་ཟེར་ཡ་དེ་སྒྲ་ཇི་བཞིན་པ་རང་ལེན་དགོས་ཡ་ཡོད་མ་རེད། ཁེངས་སྐྱུང་བའི་ཚིག་ར་བ་ཅི་འདྲ་ཆ་བཞག་ན་འགྲིག་ཡ་གི་བཟོ་རབ་ཅིག་རེད། ད་དེ་ནས་གཙོ་ཆེ་བ་དེ་ད་བརྗོད་བྱ་དེ་ཡིན་པ་རེད། བརྗོད་བྱའི་ངོས་ནས་བཤད་པ་ཡིན་ན། འདིའི་བརྗོད་བྱ་གཙོ་བོ་དེ་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་བསྐྱེད་ནས། དེའི་རྗེས་སུ་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་པའི་ཚུལ། སོ་སོ་སྐྱེ་བོའི་ས་ནས་སངས་རྒྱས་ས་ཡི་བར་དུ་སྤྱོད་པ་བསླབ་པའི་ཚུལ་བྱས་ནས། ད་དེའི་ད་བརྗོད་བྱའི་དོན་ཡོངས་རྫོགས་པར་བསྡུས་པ་ཡིན་ན་དེ་འདྲ་རབ་ཅིག་ཡིན་གྱི་རེད། འཇམ་མགོན་ཙོང་ཁ་པ་ཆེན་པོས་ལམ་རིམ་ཆེན་པོའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། གཉིས་པ་བྱང་ཆུབ་ཀྱི་སེམས་སྦྱོང་བའི་རིམ་པ་ནི། ཇོ་བོ་ཆེན་པོ་ནས་བརྒྱུད་པ་ལ་མན་ངག་རྒྱུ་འབྲས་བདུན་མ་དང་། རྒྱལ་སྲས་ཞི་བ་ལྷའི་གཞུང་ནས་འབྱུང་བ་ལ་བརྟེན་ནས་འབྱུང་བ་གཉིས་ཟེར་ནས། རྒྱལ་སྲས་ཞི་བ་ལྷ་དང་ཇོ་བོ་ཆེན་པོ་གཉིས་དེ་ལམ་རིམ་ཆེན་པོའི་ནང་ལ་ཁུངས་གཏུགས་ས་རབ་དེ་དུ་གསུངས་ཡོད་རེད། ཇོ་བོ་ཆེན་པོ་དེ་བླ་མ་གསེར་གླིང་པའི་དྲུང་ནས་བདག་གཞན་མཉམ་བརྗེ་དང་རྒྱུ་འབྲས་མན་ངག་བདུན་གཉིས་ཆར་གྱི་གདམས་པའི་ཆུ་བོ་གཅིག་ཏུ་འདུས་པའི་སྒོ་ནས་བྱས་པ་བྱས། རྒྱལ་སྲས་ཞི་བ་ལྷ་གི་གཞུང་ནས་འབྱུང་བ་དེ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་བྱས། དེའི་རྒྱུ་མཚན་ཡང་ག་རེ་རེད་ཟེར་ན། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དེ། བྱང་སེམས་དབང་རྣོན་གྱི་དབང་དུ་མཛད་པ་དང་། མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་དེ་བྱང་སེམས་དབང་རྟུལ་གྱི་དབང་དུ་མཛད་པ་བྱས། ཡིན་དུས་སྐབས་ལ་རྩ་བའི་བརྒྱུད་པའི་དབང་དུ་བྱས་པ་ཡིན་ན། བྱམས་པ་ནས་ཐོགས་མེད་ལ་བརྒྱུད་པ་དེ་མན་ངག་བདུན་དང་། འཇམ་དབྱངས་ནས་ཀླུ་སྒྲུབ་ལ་བརྒྱུད་པ་དེ་བདག་གཞན་མཉམ་བརྗེའི་རིམ་པ་བྱས་ནས་རྩ་བའི་བརྒྱུད་ཚུལ་དེ་འདྲ་ཡིན་པ་རེད། ཡིན་ནའང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཞི་བ་ལྷའི་གཞུང་ནས་འབྱུང་བ་གསུངས་པ་དེ་ག་རེ་རེད་ཟེར་ན། ཀླུ་སྒྲུབ་ནས་བརྒྱུད་པ་ཙམ་དུ་མ་ཟད་པའི་ཞི་བ་ལྷ་ལ་ཡང་འཇམ་པའི་དབྱངས་ཀྱིས་དངོས་སུ་གསུངས་པའི་བྱིན་རླབས་ཉེ་བརྒྱུད་ཀྱི་བརྒྱུད་པ་ཅིག་ཡོད་པ་ཡིན་ཙང་། བདག་གཞན་མཉམ་བརྗེའི་སྐོར་ལ་གསུངས་པའི་སྐབས་ལ་ཡང་ཞི་བ་ལྷ་གི་གཞུང་རྗེ་རིན་པོ་ཆེ་གཙོ་བོ་མཛད་ཡ་དེ་བྱིན་རླབས་ཉེ་བརྒྱུད་དེའི་དབང་གིས་གསུངས་པ་ཅིག་ཡིན་པ་དེ་གཞི་རྩ་བ་གཟིགས་པ་ཡིན་ན་རྟོགས་ཐུབ་ཡ་རེ་ཅིག་ཡོད་རེད། སྤྱིར་བཏང་བདག་གཞན་མཉམ་བརྗེ་དང་གཏོང་ལེན་ལ་སོགས་པ་དེ་ཚོ་རིན་ཆེན་ཕྲེང་བ་ནས་གསུངས་པ་རེད། མགོན་པོ་ཀླུ་སྒྲུབ་ནས་བརྒྱུད་པ་དེ་གཞུང་ཆེན་མོ་ནས་མང་པོ་གསུངས་པ་རེད། འཇམ་དབྱངས་ནས་ཀླུ་སྒྲུབ་བརྒྱུད་པའི་ཚུལ་དེ། ད་ཡིན་ནའི་ཞི་བ་ལྷ་གིས་དེ་དམིགས་ཀྱིས་བཀར་ནས་ཙོང་ཁ་པ་ཆེན་པོའི་གཞུང་བཙུགས་གནང་ཡ་དེ་འོ་འདུག་སེ་ཡིན་པ་རེད། ད་དེ་འདྲ་ཡིན་ཙང་། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་བའི་རིམ་པ་དེ་ཞི་བ་ལྷས་གསུངས་པ་དེ་ནང་ད་སྤྱོད་འཇུག་གི་ནང་ལ་ཆ་ཚང་བ་ཅིག་ག་རེ་ཟེར་དགོས་རེད་ད། ཐོག་མར་སེམས་བསྐྱེད་པའི་ཚུལ། སེམས་བསྐྱེད་ནས་ས་ལམ་ལ་རིམ་གྱིས་བསླབ་པའི་ཚུལ། མཐར་སྐུ་བཞིའི་གོ་འཕང་བརྙེས་པའི་ཚུལ་ལ་སོགས་པ་བྱས་ཏེ། གོ་རིམ་མ་འཁྲུགས་པ་དང་རིམ་ཅན་དུ་བྱས་ནས། ཉམས་སུ་བླང་བདེ་བ་བྱས་ནས་བློ་འདོན་པའི་རིམ་པ་གཙོ་བོར་བྱས་ནས་གསུངས་ཡོད་པ་ཡིན་ཙང་གང་གས་ཉམས་སུ་བླང་བདེ་བ་ཅིག་རེད། ད་དེ་འདྲ་བའི་གཞུང་དེ་ལེའུ་10འི་ནང་ལ་བསྡུས་པའི་འགྲེལ་ཚུལ་གཅིག་དང་ལེའུ་དགུ་དང་ཨ་ནི་བསྔོ་བའི་ཚུལ་དེ་ལེའུ་ནང་ལ་མ་བརྩིས་པའི་རྒྱ་ཡིག་གི་འགྲེལ་ཚུལ་རབ་ཅིག་གཉིས་ཡོད་པ་རེད་དེ། ད་ལྟ་ང་ཚོ་གྲགས་ཆེ་བ་དེ་ལེའུ་10རང་བརྩི་ཡ་དེ་གྲགས་ཆེ་བ་རབ་ཅིག་རེད། ཕན་ཡོན་གྱི་ལེའུ། སྡིག་པ་བཤགས་པའི་ལེའུ། བྱང་ཆུབ་སེམས་བསྲུང་བའི་ལེའུ། བག་ཡོད་བསྟན་པའི་ལེའུ། ཤེས་བཞིན་བསྲུང་བའི་ལེའུ། བཟོད་པ་བསྟན་པའི་ལེའུ། བརྩོན་འགྲུས་བསྟན་པའི་ལེའུ། བསམ་གཏན་བསྟན་པའི་ལེའུ། ཤེས་རབ་བསྟན་པའི་ལེའུ། དེ་ནས་བསྔོ་བའི་ལེའུ་བྱས་ནས་སྤྱིར་བཏང་ད་ལེའུ་དེ་ཚན་དེ་བྱས་ཏེ་ཡོངས་གྲགས་རབ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་དེ་གའི་དམིགས་བསལ་ཞུ་མི་དགོས་བྱས། ད་ཡིན་ན་ཡང་དེ་ཡི་བསྟན་བཅོས་ཀྱི་ལུས་ཟེར་བ་རེད་པས། ཉམས་སུ་ལེན་པའི་རིམ་པ་ལ་མར་སྦྱར་ཡོང་དུས་སྐབས་ལ། ལེའུ་དང་པོའི་སྤྲོ་ཤུགས་སྤེལ་ནས་ སེམས་བསྐྱེད་པའི་འདུན་པ་ཡོང་ཡ་དེ་བྱས། ལེའུ་གཉིས་པས་འགལ་རྐྱེན་སྡིག་སྒྲིབ་སྦྱང་ཡ་དང་། ལེའུ་གསུམ་པས་མཐུན་རྐྱེན་ཚོགས་བསགས་ནས་སེམས་བསྐྱེད་དངོས་སུ་བཟུང་བའི་ཚུལ། སེམས་བསྐྱེད་གཉིས་ཆར་ལ་དངོས་སུ་བཟུང་བའི་ཚུལ། ལེའུ་བཞི་པ་དང་ལྔ་པ་གཉིས་ཀྱིས་སེམས་བསྐྱེད་མི་ཉམས་པ་ཆེད་དུ་བག་ཡོད་བསྟེན་ཚུལ་དང་ཚུལ་ཁྲིམས་ཉམས་སུ་ལེན་པའི་ཚུལ། དྲུག་པ་དང་བདུན་པ་བརྒྱད་པ་དགུ་པ་དེ་བཅས་ཀྱིས་བརྩོན་འགྲུས་བསམ་གཏན་ཤེས་རབ་དེ་བཅས་དེ་མ་རིམ་པས་དེ་བྱས། 10པས་སྦྱིན་པའི་ཕར་ཕྱིན་སྐོར་དེ་བྱས་ནས། སེམས་བསྐྱེད་པའི་ཚུལ་དང་ཕ་རོལ་ཕྱིན་པ་དྲུག་ཉམས་སུ་ལེན་པའི་ཚུལ་དེ་འདྲས་བྱས་ནས་རྒྱ་གཞུང་མང་ཆེ་བ་ཞིག་གི་ནང་ལ་བཤད་སྟངས་དེ་འདྲས་ཅིག་རེད། ཡང་བོད་ཀྱི་འགྲེལ་པ་ཁ་ཤས་ནང་ལ་དེ་ལས་ལོགས་སུ་གསུངས་པའི་སྐབས་ལ་ཡང་། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་མཆིས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་ཟེར། སྨོན་འདུན་དེ་དང་བསྟུན་པ་བྱས་ནས་མ་སྐྱེས་པ་སྐྱེ་བའི་ཆེད་དུ་ལེའུ་དང་པོ་གསུངས། སྐྱེས་པ་མི་ཉམས་པའི་ཆེད་དུ་ལེའུ་བར་པ་གསུངས། སྐྱེ་གྱུར་སྐྱེས་པ་ཉམས་པ་མེད་པ་གོང་ནས་གོང་དུ་སྤེལ་བའི་ཆེད་དུ་ལེའུ་ཐ་མ་གསུངས། འོ་འདུག་བྱས་ནས་སྦྱར་བའི་ཚུལ་བྱས་ཡོད་རེད། དེ་བྱས་པ་ཡིན་ན་མི་འགྲིག་པ་མེད་པ་རེད་ཅེས་རེད། ད་ང་རང་ཚོའི་གང་ཟག་གཅིག་གིས་སྟན་ཐོག་གཅིག་ཏུ་ཉམས་སུ་ལེན་པའི་རིམ་པ་ལ་སྦྱར་བ་ཡིན་ན། ལེའུ་དང་པོ་དང་གཉིས་པ་གི་སྔོན་འགྲོ་སྦྱོར་བའི་ཆོས་དང་སྦྱར་ནས། བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་ལ་སོགས་པ་སྔོན་དུ་བཏང་ནས་ག་འདྲས་བྱས་ནས་བྱང་ཆུབ་སེམས་བཟུང་བའི་ཚུལ་བྱས། དེ་ནས་དེ་མན་ཆད་ཀྱི་དངོས་གཞི། སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སོགས་པ་ལ་ཇི་ལྟར་བསླབ་པའི་ཚུལ་དེ་བྱས། ས་དང་ལམ་གྱི་རིམ་པ་བྱས། ཐ་མ་བསྔོ་བའི་ལེའུ་དེ་གི་མཇུག་གི་བསྔོ་བ་དེ་ལ་སོགས་བྱ་བྱས་དེ་འདྲས་བྱས་ནས་བསྡུས་པ་ཡིན་ན་ཡང་འགྲིག་པའི་བཟོ་འདྲ་ཅིག་གང་ལྟར། སྤྱོད་འཇུག་ཆེན་པོ་རང་ལ་ཡང་ཐོས་བསམ་བྱས་ནས་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་ཡང་བསླབ་པར་འདོད་པ་ཡིན་ན་ཡང་གཞུང་གཞན་ལ་མ་བརྟེན་པར་གཞུང་ད་ག་རང་གི་ཐོག་ནས་ལམ་གྱི་རིམ་པ་ཡོངས་རྫོགས་པ་ཚང་ཐུབ་ཡ་ཅིག་གཟིགས་ཐུབ་ཡོད་རེད། ད་དེ་རང་རང་སོ་སོའི་ཐོས་བསམ་ལ་འཇུག་པའི་སྐབས་ལ་ཡང་བཤད་རྒྱ་བཅད་པ་ཙམ་མ་ཡིན་པ། ཉམས་ལེན་གྱི་ཚུལ་ལ་སྦྱར་ཚུལ་དེ་ག་འདྲ་ཟིན་འདུག་དེ་གཟིགས་དགོས་ཡ་དེ་གལ་ཆེན་པོ་དང་། ལྷག་པར་དུ་ང་རང་ཚོ་གཞུང་ཆེན་མོ་ལ་སློབ་གཉེར་གནང་མཁན་དེ་བྱས་ཏེ་རྟོག་གེ་མགོ་ཁྲིད་ལ་མ་སོང་བ་བྱས་ནས་གང་ལྟར་དཀར་ཕྱོགས་རེད་ད། གསུང་རབ་གདམས་པར་བྱ་བའི་ཉམས་ལེན་དེ། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དང་། གསུང་རབ་གདམས་པར་བྱ་བའི་ཉམས་ལེན་དང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་དཔལ། ས་སྟེང་ན་རིན་ཆེན་རྣམ་གསུམ་སྣང་། གསུངས་པ་ནང་བཞིན། ཐོས་པའི་ཡན་ལག་ལ་རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དེ་ཡོད་པ་བྱས། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་ཀྱི་ཐོག་ནས་ཐོས་པ་བྱས་པ་དེ་ཇི་ལྟར་ཐོས་པའི་དོན་ལ་རིགས་པ་ཞེས། ཉིད་དང་མཚན་དང་ཚུལ་བཞིན་ཞིབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློས་ཐེ་ཚོམ་གཅོད་པར་གསུངས་པ་ནང་བཞིན། བསམ་པ་ལ་སྦྱར་ཐུབ་པ་དང་བསམ་པ་དེ་སྒོམ་པ་ལ་སྦྱར་ནས་གང་ལྟར་རང་གི་རྒྱུད་ལ་འདའ་བྱ་བཞག་བྱ་ཡོང་ཐུབ་ཡག་གི་ཐབས་ལམ་ག་འདྲ་འདུག་དེ་གཟིགས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་ཙང་། ད་རིང་འདིའི་བགྲོ་གླེང་འདིའི་སྐབས་ལ་ཡང་ཉམས་སུ་ལེན་པའི་རིམ་པ་གཙོ་བོར་བྱས་ནས་བཀའ་བསྡུར་གནང་ཐུབ་ཡག་གི་རེ་བ་ཞུ་གི་ཡོད། སྤྱིར་བཏང་བགྲོ་གླེང་ཟེར་ཡ་དེ་དེ་རིང་སང་ཉིན་ང་ཚོ་བོད་ཀྱི་གདན་ས་ཆེན་པོ་ཚོ་ལ་ཞེ་དྲག་མ་དར་བའི་ལམ་སྲོལ་གསར་པ་རེད་པ་ཅིག་རེད། ནུབ་ཕྱོགས་པས་ཤེས་བྱའི་གནས་ལ་སྦྱངས་པའི་སྐབས་ལ་ཡང་སྦྱངས་པའི་ཐབས་ཚུལ་མང་པོ་བཤད་ཡོད་རེད། སེ་མི་ནར་ཟེར་ཡ་དང་སིམ་པོ་ཟི་ཡམ་ཟེར་ཡ་དང་གུ་རུབ་ཌིས་ཀ་ཤན་ཟེར་ཡ་དང་ཌི་བེ་ཊི་ཟེར་ཡ་དང་དེ་འདྲས་ཀྱི། ད་ད་ལྟ་འདི་ང་ཚོ་བགྲོ་གླེང་ཟེར་ནས་ལབ་བསྡད་ཡ་དེ་སེ་མི་ནར་གྱི་རྩ་ནས་དཔེ་བླངས་པའི་བཟོ་འདྲ་ཅིག་རེད། འདི་དཔེ་བླངས་མི་ཆོག་ཡ་གང་ཡང་མ་རེད་ལ་དཔེ་བླངས་ཡོད་པ་ཅིག་རེད། བྱས་ཙང་ང་ཚོས་མིང་དེ་ཡག་པོ་བཏགས་འདུག་ག་བགྲོ་གླེང་། བགྲོ་ཞེས་པ་དེ་གྲོས་བྱས་པའི་དོན་རེད། གྲོས་བགྲོ་བ་ཟེར་ཡ་དེ། གྲོས་བྱས་ཟེར་དུས་སྐབས་ལ་ཕྱོགས་གཅིག་གི་འདོད་ཚུལ་དེ་ཐད་ཀར་སྒྲུབ་ཡག་གི་དམིགས་ཡུལ་མ་ཡིན་པ་བྱས་ནས་ཕྱོགས་གཉིས་ཀའི་འདོད་ཚུལ་གྱི་ཐོག་ནས་ཐབས་ལམ་ཡག་ཤོས་དང་གོ་བ་ཡག་ཤོས་ག་རེ་སྟོན་ཡ་འདུག་བྱས། ད་གླེང་ཟེར་དུས་སྐབས་དེ་འདྲ་བའི་བགྲོ་བའི་དོན་དེ་གཏམ་གྱི་ངོ་བོ་ལ་གླེང་པ་ཡིན་ཙང་། དེ་རྩོད་པ་རྩོད་པ་དང་ཕྲན་བུ་མི་འདྲ་བ་བྱས་ནས་རྩོད་པ་རྩོད་པའི་སྐབས་ལ་ཡ། མ་རྟོགས་པ་དང་ལོག་པར་རྟོག་པའི་དོན་ག་འདྲ་བརྗོད་པ་ཡིན་ནའི་དེ་དགག་ཡག་དང་རང་གི་བསྒྲུབ་བྱ་དེ་སྒྲུབ་ཡག་གི་གཙོ་བོར་དོན་དག་གཙོ་བོར་བྱེད་དགོས་རེད་བ། ད་བགྲོ་གླེང་བྱེད་པའི་སྐབས་ལ་ཡ་ཕྱོགས་གཉིས་ཀའི་འདོད་པའི་གི་ཐོག་ནས་ད་དུང་དེ་ལས་རྨད་དུ་བྱུང་བའི་གོ་བ་གསར་པ་ཅིག་ག་རེ་ལེན་རྒྱུ་འདུག་ ལྟ་ཡག་གི་འབད་བརྩོན་བྱས་ཡིན་མིན་ཙང་། དེ་ང་ཚོའི་ལམ་སྲོལ་དེ་གཞན་ལ་དཔེ་བལྟས་ནས་ལག་ཏུ་བླངས་པ་དེ། ཨ་ནི་ལྷག་པར་དུ་བགྲོ་གླེང་སྐབས་ལ་ཡ་བགྲོ་གླེང་གནང་མཁན་གྱི་མི་དེ་ཚོས་དཔྱད་རྩོམ་གྱི་ཕྱག་བྲིས་བྲིས་ནས་ཕེབས་ཡོད་རེད། ད་དེ་རབ་ཏུ་བྱེད་པ་ཟེར་ཡ་དེ་རེད། པར་ཀ་རན་ཟེར་ཡ་དེ། དཔྱད་རྩོམ་བྲིས་པའི་ལུགས་སྲོལ་དེ་སྔས་མ་རྒྱ་གར་གྱི་སློབ་དཔོན་ཚོས་བྲིས་གནང་པའི་སྐབས་ལ་ཡ་རབ་ཏུ་བྱེད་པ་ཟེར། པར་ཀ་རན་ཟེར་ཡ་དེ་གི་བྲིས་སྟངས་དེ་དང་ད་ལྟ་དཔྱད་རྩོམ་བྲིས་སྟངས་གཅིག་པ་རེད་བྱས་ཡོད་རེད། འོ་དེ་འདྲའི་གི་ཐོག་ནས་བགྲོ་གླེང་དོན་དང་ལྡན་པ་ཡོང་བའི་སྨོན་འདུན་དང་བཅས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན།